བོད་ཀྱི་ལོ་ཙཱ་བ་ཆེས་ཐོག་མ་སུ་རེད། གཉེར་བཙན་པོ། མ་སུ་ཐོན་མི་སམ་བྷོ་ཊ། རང་འདྲ་རེད་ཚ་ཤ་ཤ། ཐོན་མི་སམ་བྷོ་ཊ་རེད་བ། ཨོ་ལེ། ཨོ་ཡ་རྗེས་མ་བརྗེད་མི་ཉན་རེད་ལ། ལོ། ཡ་དྲི་བ་གཅིག་འགྲིག་སོང་ཨ། ད་དྲི་བ་བཞི་ཡོད་རེད་ལ། ཨོ་ལེ། ཁོ་ཁོ་ཁོ་ལ་བོད་སྐད་ག་རེ་ལབ་དགོས་རེད། ལོ། ཁོ་ཁོ་ཁོ་ལ། ཁོ་ཁོ་ཁོ་ལ་ཨེ། ག་རེ། ཆུ། གར་ས་ད། རྒྱུན་ལྡན་ག་རེ་ལབ་དགོས་ཡོད། ལོ། རྒྱུན་ལྡན་ག་རེ་ལབ་དགོས་ཡོད། ག་རྒྱུན་ལྡན། རྒྱུན་ལྡན་ཟེར། ད་རྒྱུན་པར་ག་རེ་ལབ་དགོས་ཡོད། རྒྱུན་པར་གོ་བ་གོ་མི་འདུག་ལ། གོ་གི་མི་འདུག་ཨེ། ནམ་རྒྱུན་ཡོད་རེད་བ། ནམ་རྒྱུན་ཚོགས་ཁྲོད་ནས་ཁྱོད་དེ་ཁོ་ཁོ་ཁོ་ལ་བོད་སྐད་ག་རེ་ལབ་དགོས་ཡོད། ནམ་རྒྱུན་ཁོ་ཁོ་ཁོ་ལ་ལ་བོད་དོན་ཁ་བཤད་ཀྱི་མ་རེད་ལ། བོད་དོན་ཁ་བཤད་ཀྱི་རེད་ལ། ཁོ་ཁོ་ཁོ་ལ་ཟེར་གི་ཡིན་ནས། ཨོ། ཨ་ལ། ཁོ་ཁོ་ཁོ་ལ། བོད་དོན་ཁ་ཟེར་ནས་ཅི་ཟེར་གི་རེད་ལ། བོད་དོན་ཁ་ཁོ་ཁོ་ཁོ་ལ་བྱས། ནམ་རྒྱུན་ཁ་སྐད་རྒན་གྱིས་བས་ཁོ་ཁོ་ཁོ་ལ་དྲུག་གི་ཡོད་རེད། ཁ་སྐད་ཟེར་ན་ད་ང་ཚོ་ཕ་སྐད་མ་ཡིན་རེད་བ། ཨོ། བོད་དོན་ཁ་ཟེར་ན་ང་ཚོ་ཕ་གཡུག་ཞོར་རེད། དེ་ཚེ་ག་ལེ་བྱས་རེད། དང་པོ་རང་གི་ཕ་སྐད་ནས་འགོ་བཟུང་རེད་བ། ཤེས་ཀྱི་འདུག་ལ། ཡ་དེ་མཉམ་པོ་སློབ་སྦྱོང་བཟོ་རེད། ཁུ་ཁུར་ཁུ་ན་རེད་བ། ཨ་རེད་ལ། རྗེས་མ་དེ་ལབ་རོགས་བྱེད་རེད། ངོ་ཚ་དགོས་ཀྱི་མ་རེད། ཕ་སྐད་མ་ཡིན་ཤེས་ཀྱི་རེད་བ། ཨོ་ཡ། རང་གི་གཟི་བརྗིད་རེད། དྲང་མོ་བཤད་ན་ཨ་རེད་ལ། རེད། རྗེས་མ་ཁུ་ཁུར་ཁུ་ན་ལབ་རོགས་བྱེད་རེད་ལ། འགྲིག་གི་རེད་བས། འགྲིག་པ། འགྲིག་པ་ཨེ། འོ་ཡ། དེ་ནས་འདི་ལ་ག་རེ་ལབ་དགོས་རེད་ལ། དེ་ལ། བོད་སྐད་ག་རེ་ལབ་དགོས་རེད། ལག་ཐོགས་ཁ་པར། ལག་ཐོགས་ཁ་པར། འོ་དེ་ཡག་པོ་ཞིག་འདུག་དེ་ལ། ཨོ། གློག་འཁྱུག་ཆས། གློག་འཁྱུག་ཆས་ཨེ། གློག་ཀླད་རྒྱུག་ཆས་རེད། མ་རེད་ལ། གཅིག་བསམ་བློ་གཏོང་དང་། གློག་ཀླད་ཡར་སྐྱོད་བྱེད་ཡ་མ་རེད་དེ། མ་རེད་ལ། ག་ལེ་བསམ་བློ་བཏང་དང་། སེམས་ལྷོད་ལྷོད་བྱས་རེད་ལ། ཡིད། ཨ་ལ། ཨོ། སེམས་ལྷོད་ལྷོད་བྱས་ག་ལེ་ག་ལེ་བསམ་བློ་བཏང་ཤོག་ཨོ། དྲན་གི་འདུག་དྲན་གི་མི་འདུག་ངས་ལམ་སང་ལབ་ཡོང་། གློག་འཁྱུག་ཆས་མ་རེད་ལ། གློག་ཆས། ཨོ། གློག་འཁྱུག་ཆས། མ་རེད་ལ། ཡ་ཚང་མ་གི་གོ་དགོས་གི་རེད་བ། ཚང་མ་གི་ཧ་གོ་དགོས་ཟེར་དང་འདི་ལ་གློག་རྡོ་ཟེར་ན་ཡང་འགྲིག་གི་རེད་བ། འགྲིག་རེད་ལ། འགྲིག་གི་རེད་ལ། གློག་འཁྱུག་ཐོག་བྱེད་ཀྱི་མ་རེད། རེད་རེད་ལ། ཨོ། གློག་རྡོ་ཟེར་ན་ད་ནམ་རྒྱུན་གློག་རྡོ་ཟེར་ན་ལབ་བསྡད་ན་ཡང་འགྲིག་གི་རེད་བ། ཨོ། ཨོ་ཡ། དེ་བརྗེད་མི་ཉན་རེད་ལ། ད་དྲི་བ་གསུམ་ཡོད་རེད། མ་མཐའ་དྲི་བ་གསུམ་ཡོད་རེད་བ། མུ་མཐུད། མུ་མཐུད་དྲི་བ་གསུམ་མ་གཏོགས་ཡོད་མ་རེད། ཤུགས་ཀྱིས་རྒྱག་རོགས་རེད། ཨོ་ཡ། ཡན་ལག་ལྔ་པོ་ག་རེ་ལྔ་རེད་ལ། བོད་ཀྱི་ཡན་ལག་ལྔ་པོ། མིག་གི་ཡན་ལག་ལྔ་པོ། ཡན་ལག་གཞན་ལྡན་ཆུ་ཨེ། ཡན་ལག་བརྒྱད་ལྡན་ཆུ། མ་རེད། ལུས་པོ་གི་ཡན་ལག་ལྔ་པོ་རེད་བ། གཟུགས་པོ། གཟུགས་པོ་གི་ཡན་ལག་ལྔ་པོ། གཟུགས་སྒྲ་དྲི་རོ་རེག་བྱ། མ་རེད་ལ། ལོ། ད་གཟུགས་པོ་ཡོད་རེད་བ། ལུས་པོ། ཨོ། དེ་ནས་མགོ་ནས་མཇུག་བར་དུ་བསམ་བློ་གཅིག་གཏོང་དང་། ཡན་ལག་ལྔ་དེ་ག་རེ་ལྔ་ཡིན་ས་རེད། ཡན་ལག་བརྒྱད་ལྡན། ཡན་ལག་ལྔ་ཡོད་རེད་བ། ག་རེ་ལྔ་ཡིན་ས་རེད་ལ། ཡན་ལག་ལྔ་པོ། གོ་བ། ང་འདྲ་ལ་ཚང་མ་བརྗེད་འགྲོ་གི་གོ་བ། གཅིག་མགོ་རེད་བ་ལ། ཨོ། མགོ་བྱས། གཅིག་དེ་རེད་བ། གོ་བ་ང་བརྗེད་སོང་ལ། བརྗེད་སོང་ཟེར། དེ་ངས་དེ་རེད་བ། ཨ་ལ། བྱས་པ་ཨེ། མ་རེད་ལ། དྲན་གི་འདུག་དྲན་གི་འདུག་དྲན་གི་མི་འདུག་ཨེ། ཨོ། རྐང་པ་གཉིས་དང་ལག་པ་གཉིས་མགོ་རེད་བ། ཨོ། དེ་ལྔ་རེད་ལ། ཨ་རེད་ལ། ཨོ། ཡ་ད་ཁོང་དྲི་བ་རྗེས་མ་གཅིག་འདྲ་རེད། ཤུགས་ལས་སླ་ཅི་ཡ་ཅོ། ལས་སླ་བོ་ཨེ། ཨོ་ཡ། ལས་སླ་བོ་ད་ནམ་རྒྱུན་ཐ་སྙད་གསར་པ་སྐོར་ནས་འདྲི་དགོས་ད། ཨ་ནི་རིག་གནས་སྐོར་འདྲི། རིག་གནས། རིག་གནས། ཡ་དེ་ནས་ཡང་འཇུག་གཉིས། ཐ་དང་ས། ཨོ་ད་ག་འདྲ་སོང་། ཡ་མགྱོགས་པོ་མགྱོགས་པོ། ཡ་ཤོག་ཨ། དངོས་གནས་དྲང་གནས་སེམས་སྤོབས་པ་ཡག་པོ་འདུག་སྐད་ཆ་དེ་ན་འདྲ་གདོང་ལ་ལངས་ཕོད། རྩེ་གྲ་རེད། དྲང་མོ་བཤད་ན་མུ་མཐུད་ཤུགས་རྒྱག་རོགས་རེད། ཨོ་ཡ། ཡ་ཧ་སྐུ་ཚེ་རིང་། ཨ་ལ། མ་ཡིག་ལ་མུ་མཐུད་འཕེལ་རྒྱས་ཡིན་ད་ལ། ལགས་སོ་ལགས་སོ། ཨོ་ཡ། ཡ་ཁྱེད་བསམ་ཚུལ་གཅིག་གསུངས་དང་ལ། ཡ་ད་བོད་མི་རིགས་ཀྱི་སོ་སོའི་སྐད་ཡིག་མ་བརྗེད་པ་གནང་། དེ་ག་ནམ་རྒྱུན་སྐད་བཤད་དུས་མ་སྐད་ཡིག་མང་བཤད་སོ་སོ་མ་བརྗེད་ར། ཨོ་ཡ། ད་ག་ཡིན་ནི། སོ་སོའི་རྒྱུད་ཁོ་ར་བས་བོད་མི་ར་ས་རྒྱུད་རྡོ་རྒྱུད་ཁོ་ར་ར། རེད། ལེས། ལགས་སོ། དེ་ནས་ཁྱེད་ནས་བཟུང་སྟེ་ཤུགས་རྒྱག་རོགས་རེད། ང་ཚོ་ཚང་མ་ལ་འོས་འགན་ཡོད་རེད་བ། ཡ་དེ་ནས་བཀའ་དྲིན་ཆེ་རེད། མུ་མཐུད་ཤུགས་རྒྱག་རོགས་བྱེད། ཡ་ཁོང་རྣམ་པ་ཚོ་ལ།